དེ་རེད། ད་དེ་རིང་གི་དེ་དེ་གསུམ་པ་དེ་དང་རྗེས་སུ་མཐུན་པའི་དོན་སྒྲུབ་པ་ལ་ས་བཅད་དྲུག་ཤེས་བྱ་ཚོལ་བ་དང་ཀུན་ནས་ཉོན་མོངས་པ་ཚོལ་བ་དང་རྣམ་པར་བྱང་བ་ཚོལ་བ་དང་རྣམ་པ་རིག་པ་ཙམ་ཚོལ་བ་དང་མཚན་ཉིད་ཚོལ་བ་དང་རྣམ་པར་གྲོལ་བ་ཚོལ་བ་བཅས་ས་བཅད་དྲུག་ཡོད་པའི་ནང་ནས་དང་པོ་ཤེས་བྱ་ཚོལ་བ་ཟེར་དེ་རེད། དེ་ལ། ད་འདི་བྱུང་བ་རེད། ཡང་དག་མིན་རྟོག་ཡང་དག་མིན་ཡང་དག་མ་ཡིན་ཡང་དག་མ་ཡིན་མིན་མི་རྟོག་མི་རྟོག་མི་རྟོག་མ་ཡིན་པ་ཤེས་བྱ་ཐམས་ཅད་ཡིན་པར་བརྗོད་ཟེར་དེ་རེད། ད་དང་པོ་དེ། ཡང་དག་མིན་རྟོག་ཟེར་གཅིག་རེད། ཡང་དག་པ་མ་ཡིན་པའི་རྟོག་པ་ཟེར་གྱི་རེད་བ། འདི་ཡང་དག་པ་མ་ཡིན་པའི་རྟོག་པ་ཟེར་རྟོག་པ་ཡག་པོ་མ་ཡིན་པ་ཟེར་གྱི་རེད། འདི་གོ་རྒྱུ་སུ་ལ་ཟེར་གྱི་རེད་ཟེར་ན་ཁམས་གསུམ་གྱི་སེམས་སེམས་བྱུང་ཐམས་ཅད་ག་རེ་རེད་ཟེར་ན་ཡང་དག་པ་མ་ཡིན་པའི་རྟོག་པ་རེད། ཡང་དག་མིན་རྟོག་ཟེར་རེད། ཡང་དག་མིན་ཡང་དག་མ་ཡིན་མིན་ཟེར་ཡ་དེ། དོན་དག་འདྲ་བོ་དེ་སུ་ལ་གོ་ཡི་རེད་ལབ་དུས་ག་ལ་ཡ། ཨ་ནི་ཚོགས་ལམ་ནས་བཟུང་སྟེ་ཨ་ནི་མཐོང་ལམ་མན་ཆད་ཀྱི་རེད་བ། དཔེར་ན་ཚོགས་ལམ་ནས་བཟུང་སྟེ་ཆོས་མཆོག་ཆེན་པོ་མན་ཆད་ཀྱི་བར་གྱི་ཨ་ནི་ད་ལྟ་སེམས་སེམས་བྱུང་དེ་ཚོ་ལ་ག་རེ་གོ་དགོས་ཟེར་ན་ཡང་དག་པ་མ་ཡིན་ཡང་དག་པ་མ་ཡིན་པ་མིན་ཟེར་གོ་ཡ་ཁོ་ཚོ་ལ་གོ་གི་རེད་ཟེར་རེད། ད་ཁོ་ཚོ་ལ་ཡང་དག་པ་མ་ཡིན་ཡང་དག་མིན་ཟེར་ཡ་དེ་ག་རེ་གོ་རེད་ཟེར་ན་འཇིག་རྟེན་པའི་ངོ་བོ་ཡིན་སོང་དུས་ཁོ་ཚོ་ལ་ཡང་དག་པ་མ་ཡིན་ཟེར་ལབ་དགོས་པ་རེད་ཟེར་རེད། ཡང་ཁོ་ཚོ་ངོ་མ་དྲང་གནས་མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་རྒྱུ་ཡིས་བྱས་པ་ཡིན་སོང་དུས་ཡང་དག་མ་ཡིན་པ་ཡང་མ་རེད་ཟེར་འདུག་ལབ་དགོས་པ་རེད་ཟེར་རེད། ཡང་དག་མིན་ཡང་དག་མ་ཡིན་ཟེར། ད་མདོར་བསྡུས་ན་ཡང་དག་མིན་ཡང་དག་མ་ཡིན་མིན་ཟེར་ཡ་དེ་མཛུབ་གུ་བཙུགས་ས་དེ་ཨ་ནི་ཚོགས་ལམ་ནས་ཨ་ནི་ད་ལྟ་ཆོས་མཆོག་ཆེན་པོ་མན་ཆད་ལ་ཡང་མཛུབ་གུ་བཙུགས་རྒྱུ་བྱས། ཨ་ནི་མི་རྟོག་ཟེར་ཡ་དེ་བྱུང་བ་རེད་བ། ད་མི་རྟོག་དེ་སུ་ལ་མཛུབ་གུ་བཙུགས་ཀྱི་རེད་ཟེར་ན་ཨ་ནི་ད་ལྟ་འདི་ལ་མཛུབ་གུ་བཙུགས་ཀྱི་རེད་ཟེར་རེད། འཇིག་རྟེན་ལས་འདས་པའི་མཐོང་ལམ་ཡེ་ཤེས་དང་དེ་ནང་བཞིན་གྱི་ཁོ་ཡི་ཡུལ་ཆོས་ཉིད་དེ་ཚོ་ལ་མཛུབ་གུ་བཙུགས་ཀྱི་རེད་ཟེར་རེད། མི་རྟོག་ཟེར་དེ། དེ་ནི་མི་རྟོག་ཟེར་དེ་རེད། རྟོག་མིན། རྟོག་མིན་མི་རྟོག་པའང་མིན་ཟེར་དེ། མི་རྟོག་ཅེས་རེད་བ། ད་ལྟ་འདི་རེད། ཡང་དག་ཅེས་ཡང་དག་པ་མ་ཡིན་ཡང་དག་པ་མ་ཡིན་པ་མིན་ཅེས་མི་རྟོག་ཅེས་རྟོག་མིན་མི་རྟོག་པ་མ་ཡིན་པ་ཟེར་ཏེ། ད་འདི་དེ་སུ་ལ་མཛུབ་གུ་བཙུགས་རེད་ལབ་དུས་ག་ལ་ཡ། འདི་འཕགས་པའི་གི་རྗེས་ཐོབ་ཡེ་ཤེས་དེ་ཚོ་ལ་མཛུབ་གུ་བཙུགས་ཡ་རེད་ཟེར་རེད། ད་མཛུབ་ག་རེ་བྱས་ནས་ཁོ་ལ་རྟོག་མིན་ཟེར་མཛུབ་གུ་བཙུགས་པ་ཡིན་སོང་དུས་གཟུང་འཛིན་ཁོ་ཚོ་ལ་གཟུང་འཛིན་གཉིས་སུ་ཞེན་པ་མེད་པ་ཡིན་སོང་དུས་རྟོག་པ་མ་ཡིན་པ་ཟེར་ལབ་དགོས་པ་རེད་ཟེར། རྟོག་མིན་ཟེར། ཨ་ནི་རྟོག་མིན་ཟེར་ལབ་དགོས་པ་རེད་ཟེར། ཁོ་ཚོ་ལ་ཡ་མི་རྟོག་པ་མ་ཡིན་ཟེར་ནས་ག་རེ་བྱས་ནས་ལབ་དགོས་པ་རེད་ཟེར་ན་ཨ་ནི། མི་རྟོག་པ་མ་ཡིན་ཟེར། གཟུང་འཛིན་དུ་སྣང་བ་ཡོད་པ་ཡིན་སོང་དུས་མི་རྟོག་པ་མ་རེད་ཟེར། ཨ་ནི་ག་རེ་ཟེར་ན་གཟུང་འཛིན་དུ་ཞེན་པ་མེད་པ་ཡིན་སོང་དུས་མི་རྟོག་པ་མ་ཡིན། རྟོག་མིན་ཟེར་གཟུང་འཛིན་དུ་སྣང་བ་ཡོད་པ་ཡིན་སོང་དུས་རྟོག་པ་མ་ཡིན་པ་མ་ཡིན་པ། འོ་ད་དེ་འདྲས་ཟེར་ལབ་དགོས་པ་རེད་ཟེར། གང་ལྟར་མི་རྟོག་རྟོག་མིན་མི་རྟོག་མ་ཡིན་པ་ཟེར་དེ་ཁོ་ཚོར་མཛུབ་གུ་བཙུགས་པ་རེད་ཟེར། ཤེས་བྱ་ཐམས་ཅད་ཡིན་པར་ད་དེའི་ཤེས་བྱ་ཐམས་ཅད་འདུས་ཡོད་རེད་གསུངས་རེད། ཨ་ནི་སེམས་ཙམ་པའི་ལུགས་ལ་ཨ་ནི་ད་ལྟ་ག་རེ་རེད་ཟེར་ན། ཀུན་རྫོབ་པ་དང་ཐ་སྙད་ཀྱི་ཆོས་དེ་ཚོ་ཨ་ནི་སེམས་ཀྱི་རང་བཞིན་གྱིས་བསྡུས་པ་ཡིན་སོང་དུས་ཨ་ནི་དེ་རྣམ་རྟོག་ད་ལྟ་བཞི་དང་ནི་ཨ་ནི་ད་ལྟ་རྣམ་རྟོག་བཞི་དང་ནི་ཡུལ་ཆོས་ཉིད་དང་བཅས་པ་འདུག་སེ་གོ་ཡ་རེད་ཟེར། ད་འདིའི་སྐབས་སུ་འདུག་སེ་མཇལ་ཡོང་དུས་ག་ལ་ཡ་འགྲེལ་པ་ཁ་ཤས་ནང་ལ་འདུག་སེ་གུ་ཡངས་པོ་ཅིག་བཤད་ཡོང་འདུག་བ། ཡང་དག་མིན་རྟོག་ཟེར་ཡ་དེ་སོ་སོ་སྐྱེ་བོའི་རྣམ་རྟོག་ལ་སྦྱར། ཡང་དག་མ་ཡིན་ཡང་དག་པ་མིན་མིན་ཟེར་ཡ་དེ་མོས་སྤྱོད་ཀྱི་གནས་སྐབས་ཀྱི་སེམས་སེམས་བྱུང་དེ་ཚོ་ལ་སྦྱར། ཨ་ནི་མི་རྟོག་ཟེར་ཡ་དེ་འཕགས་པ་འཇིག་རྟེན་ལས་འདས་པའི་རྣམ་རྟོག་ལ་ཡ་ལ་སྦྱར། འཇིག་རྟེན་ལས་འདས་པའི་ད་རྣམ་རྟོག་ལ་གོ་རེད། དེ་ག་རེ་ཟེར། ཡེ་ཤེས་དང་དེའི་ཡུལ་དེ་ཚོ་ཆོས་ཉིད་དང་ཡེ་ཤེས་དེ་ལ་སྦྱར། ཨ་ནི་མི་རྟོག་མིན་མི་རྟོག་མ་ཡིན་ཟེར་ཡ་དེ་ཨ་ནི་རྗེས་ཐོབ་ཡེ་ཤེས་དེ་ཚོ་ལ་འཕགས་པའི་རྗེས་ཐོབ་ཡེ་ཤེས་དེ་འདུག་སེ་སྦྱར་བྱས་འདུག་གསུངས་ཡོང་འདུག་ཤེས་བྱ་ཐམས་ཅད་ཡིན་པར་བརྗོད་ཟེར་ཐམས་ཅད་འདུས་ཡོད་རེད་གསུངས་འདུག་དེའི་སྒོ་ནས་ཨ་ནི་ག་རེ་བཤད་པ་རེད་ལབ་དུས་ག་ལ་ཡ། དང་པོ་འདི་རེད། ཤེས་བྱ་ཚོལ་བ་ཟེར་དེ། ད་ཀུན་ནས་ཉོན་མོངས་པ་ཚོལ་བ་ཟེར་དེ་རེད། རང་གི་ཁམས་ལས། རེད། རང་གི་ཁམས་ལས་གཉིས་སྣང་ཞིང་། མ་རིག་ཉོན་མོངས་ལྷན་ཅིག་ཏུ། འཇུག་པའི་རྣམ་རྟོག་རབ་བྱུང་སྟེ། རྫས་གཉིས་རྣམ་པར་སྤང་བ་ཡིན་ཟེར་དེ་རེད། རང་གི་ཁམས་ཟེར་དེ་ད་རང་གི་ཁམས་ཟེར་དེ་ཀུན་གཞི་རྣམ་པར་ཤེས་པ་ལ་སྦྱར་ཡོང་འདུག་བ། རང་གི་ཁམས་ཀུན་གཞི་རྣམ་པར་ཤེས་པ། ད་གཟུང་འཛིན་གྱི་བག་ཆགས་ཡོད་དེ་གིན་ཅི་ཡོད་རེད་བ། དེ་ལ་སྦྱར་ཡོང་འདུག་རང་གི་ཁམས་ཀུན་གཞི་རྣམ་པར་ཤེས་པ་གཟུང་འཛིན་གྱི་བག་ཆགས་ཡོད་པ་དེ་ལས་ག་རེ་ཟེར་ན་གཉིས་སྣང་ཞིང་ཟེར། ཨ་ནི་གཉིས་སྣང་གི་སྣང་བ་དེ་འབྱུང་གི་རེད་ཟེར། གཟུང་འཛིན་གཉིས་སུ་སྣང་བའི་སྣང་བ་དེ་འབྱུང་གི་རེད་ཟེར། གཉིས་སྣང་ཞིང་ཟེར། ད་དེ་ཡང་ག་རེ་འབྱུང་གི་རེད་ཟེར་ན་མ་རིག་ཉོན་མོངས་ལྷན་ཅིག་ཏུ་འཇུག་པའི་རྣམ་རྟོག་རབ་བྱུང་སྟེ། ད་དེ་ནི་གཉིས་སྣང་བ་འབྱུང་གི་རེད། དེ་ཡང་ནི་ཨ་ནི་ཉོན་མོངས་པ་ནང་ནས་མ་རིག་པ་དང་། དེ་ནི་ཉོན་མོངས་པ་མ་རིག་པ་དང་གཅིག་ཉོན་མོངས་པ་འདོད་ཆགས་དང་དེ་ལྷན་ཅིག་ཏུ་ཟེར་ཡ་དེ་ཁ་འགྲེལ་པའི་ནང་ལོགས་ལ་ཡང་ཉེ་བའི་ཉོན་མོངས་པ་ལ་སྦྱར་ཞིག་དང་། མ་རིག་པ་དང་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་དང་ལྷན་ཅིག་ཏུ་འཇུག་པའི་རྣམ་པར་རྟོག་པ་རབ་ཏུ་འབྱུང་གི་རེད། ད་དེ་འདྲའི་དེ་རྣམ་རྟོག་དེ་རྫས་གཉིས་རྣམ་པར་སྤང་བ་ཡིན། གཟུང་འཛིན་སུ་སྣང་བ་ཡིན་ན་ཡང་གཟུང་འཛིན་གྱི་ག་རེ་ཟེར་ན་གཟུང་འཛིན་རྫས་གཉིས། གཟུང་འཛིན་རྫས་གཉིས་སུ་གཟུང་འཛིན་གྱི་རྫས་སུ་རྫས་གཉིས་ཀྱི་རྣམ་པར་སྤང་བ་ཡིན་ཟེར། ད་རྫས་གཉིས་ཀྱི་ངོ་རྫས་སུ་གྲུབ་པ་ཁྱེད་ཡོད་མ་རེད་སོ། གཟུང་འཛིན་སྣང་བ་ཡིན་ན་ཡང་རྫས་སུ་གྲུབ་པ་ཁྱེད་ཡོད་མ་རེད་སོ། རྫས་གཉིས་ཀྱི་རྣམ་པར་སྤང་བ་ཡིན་ཏེ་རྫས་སུ་རྣམ་པར་ཡོད་མ་རེད་ཟེར་དེ་རེད། དེའི་སྒོ་ནས་ས་བཅད་ག་རེ་བསྟན་པ་རེད་ཟེར་ན། གཉིས་པ་དེ་བསྟན་པ་རེད་བ། ད་ལྟ། འདི་རེད། ཀུན་ནས་ཉོན་མོངས་པ་ཚོར་བ་ཟེར། རྣམ་པར་བྱང་བ་ཚོར་བ་ཟེར་དེ་རེད། དམིགས་པའི་ཁྱད་པར་ཐོབ་པ་ཡིས། རང་གི་དབྱིངས་ལ་གནས་ལྡན་ཕྱིར། དེ་ཕྱིར་གཉིས་སུ་མེད། གཉིས་སུ་སྣང་མེད་པར། འཇུག་སྟེ་ཟླ་དང་སྤང་བཞིན་ནོ་ཟེར། དམིགས་པའི་ཁྱད་པར་ཐོབ་པ་ཡིས། ད་འདི་ཟེར་གི་རེད། དམིགས་པའི་ཁྱད་པར་དཔེར་ན་ཆོས་དབྱིངས། དམིགས་པའི་ཁྱད་པར་གོང་དུ་སྔར་བཤད་པའི་དམིགས་པའི་ཁྱད་པར་ཆོས་དབྱིངས་ཐོབ་པ་ཡིས་ཟེར། རང་གི་དབྱིངས་ལ་གནས་ལྡན་ཕྱིར། ད་རང་གི་ཕུང་པོའི་ཆོས་ཉིད། ད་རང་གི་སེམས་ཀྱི་ཆོས་ཉིད་ལབ་འགྲིག་གི་རེད་བ། དེ་འདྲའི་གི་ཆོས་ཀྱི་དབྱིངས་ལ་ཟེར། གནས་ཡོང་གི་རེད་ཟེར། ད་གནས་སྟངས་དེ་ག་འདྲའི་གནས་འགྲོ་གི་རེད་ལབ་དུས་ག་ལ་ཡ། ཨ་ནི་ཆོས་དབྱིངས་དེ་ལ་གནས་སྟངས་འདྲ་བོ་དེ་སྦྱོར་ལམ་སུ་དོན་སྤྱིའི་སྒོ་ནས་རྟོགས་ཡོང་གི་རེད་གསུངས་འདུག་ཨ་ནི་མཐོང་ལམ་གྱི་གནས་སྐབས་སུ་ད་ཚོགས་སྦྱོར་གྱི་གནས་སྐབས་སུ། དོན་སྤྱིའི་སྒོ་ནས་རྟོགས་བྱས། དེ་ནི་མཐོང་ལམ་གྱི་གནས་སྐབས་སུ་མངོན་སུམ་དུ་རྟོགས། སྒོམ་ལམ་དུ་དེ་ནི་མངོན་སུམ་དུ་མཐོང་ཟིན་རྒྱུན་ལྡན་དུ་གོམས་པར་བྱེད་པ་ཉིད་རེད་གསུངས། ད་དེ་འདྲའི་སྒོ་ནས་གནས་པ་རེད། དེ་འདྲའི་གི་མཐོང་ཟིན་དུ་གོམས་པར་བྱེད་པ་ད་འདི་ལྡན་པ་ཡང་རེད་གསུངས། ད་འདི་ལ་ཡང་འགྲེལ་བ་རྒྱག་སྟངས་ཁ་ཤས་ཅིག་གིས་དེ་འདྲའི་ག་རེ་ཟེར་ན། སྔར་བཤད་པའི་རང་གི་དམིགས་པའི་ཁྱད་པར་ཐོབ་བྱས་ནས་དེ་འདྲའི་གི་རང་གི་ཆོས་ཉིད་ལ་ཡང་ཆོས་ཀྱི་དབྱིངས་ལ་གནས་ཀྱི་རེད། ད་གནས་སྟངས་ག་འདྲ་རེད་ཟེར་ན། ད་དཔེར་ན་ཚོགས་ལམ་གྱི་གནས་སྐབས་སུ་མངོན་སུམ་དུ་རྟོགས་བྱས། ཨ་ནི་མཐོང་ལམ་གྱི་གནས་སྐབས་སུ་དེ་མངོན་སུམ་དུ་རྟོགས་འགྲོ་གི་རེད། ཨ་ནི་སྒོམ་ལམ་གྱི་གནས་སྐབས་སུ་ཨ་ནི་ག་རེ་བྱེད་ཟེར་ན་བདེན་པ་གཉིས་སྒོམ་ཟིན་གོམས་པ་ད་གོམས་ཆ་དེ་ལྡན་འགྲོ་གི་ཡོད་རེད། བདེན་པ་དེ་སྒོམ་ལམ་ལ་སྦྱར་བཞག་འདུག་དེ་གོམས་པ་བདེན་པ་གཉིས་ཡིན་པའི་ཕྱིར་ན་ཟེར། སྒོམ་ལམ་གྱི་གོམས་པ་བདེན་པ་གཉིས་ཡིན་པའི་ཕྱིར་ན་ཟེར། དེ་ནི་དེ་ཉིད་གཉིས་སུ་སྣང་མེད་པར། ལམ་དེ་ཉིད་གཟུང་འཛིན་གཉིས་སུ་སྣང་བ་མེད་པར་ཨ་ནི་འཇུག་གི་རེད་ཟེར། དེ་ཉིད་གཉིས་སུ་སྣང་བ། ལམ་དེ་ཉིད་གཟུང་འཛིན་གཉིས་སུ་སྣང་བ་མེད་པར་ཨ་ནི་ཡ་འཇུག་ཡོང་གི་རེད་ཟེར། ད་འདི་ག་རེ་ཟེར་ན་རྣམ་བྱང་གི་ལམ་རེད། དེ་ག་འདྲས་བྱེད་ཀྱི་རེད། དེ་འདྲའི་ལམ་དེ་ག་རེ་བྱེད་ཀྱི་རེད་ཟེར་ན། འདི་རེད། པགས་པ་དང་མདའ་བཞིན་ནོ་ཟེར་རེད། པགས་དང་མདའ་བཞིན་ནོ་ཟེར་རེད། འདི་རེད་ཟེར། ད་འདི་ལམ་དེ་ག་རེ་བྱེད་ཀྱི་རེད་ཟེར་ན་དེ་འདྲའི་གི་རྣམ་བྱང་གི་ལམ་ལ་འཇུག་གི་རེད་ཟེར། ད་གང་ལྟར་གོང་དུ་དམིགས་པ་བཤད་པ། དམིགས་པའི་གི་ཁྱད་པར་ཐོབ་པ་དེ་ཚོ་རང་གི་དབྱིངས་ལ་གནས། མཐོང་ལམ་སུ་གནས་སྐབས་སུ་ཨ་ནི་དོན་སྤྱིའི་གི་ཚུལ་དུ་རྟོགས། མཐོང་ལམ་གྱི་གནས་སྐབས་སུ་མངོན་སུམ་དུ་རྟོགས། སྒོམ་ལམ་གྱི་གནས་སྐབས་སུ་སྒོམ་ཟིན་ཨ་ནི་རྒྱུན་ལྡན་དུ་གོམས་པར་བྱས་ནས་ཟེར་རེད། དེ་ཉིད་གཉིས་སུ། ད་ལྟ་དེ་ཉིད་ཀྱི་ལམ་དེ་ཉིད་གཉིས་སུ་སྣང་བ་མེད་པའི་སྒོ་ནས་འཇུག་གི་རེད་ཟེར་རེད། ད་འཇུག་ནི་ག་རེ་བྱེད་ཀྱི་རེད་ཟེར་ན། པགས་དང་མདའ་བཞིན་ནོ། པགས་པ་དང་མདའ་ནང་བཞིན་བྱས་ནས་བྱེད་ཀྱི་རེད་ཟེར། ད་ག་རེ་བྱེད་ཀྱི་རེད་ཟེར་ན། དཔེར་ན་པགས་པ་གྱོང་པོ་དང་མདའ་དེ་ཚོ། དཔེ་པགས་པ་གྱོང་པོ་དེ་ལྷོད་པོ་བཟོ་ཡ་ལ་ག་རེ་བྱེད་ཀྱི་རེད་ལབ་དུས་སྐབས་ལ་ཡ། ཨ་ནི་དཔེ་མེ་ལ་བསྲོས་སྣུམ་བྱུགས་བྱས་ད་ཕུར་བྱ་བ་ཡིན་ན་པགས་པ་དེ་པགས་པ་ཉལ་བྱས་ན་པགས་པ་དེ་ལྷོད་ལྷོད་ཆགས་འགྲོ་གི་རེད་བ། དེ་ནང་བཞིན་གྱི་མདའ་དེ་འཁྱོག་འཁྱོག་ཡོད་པ་ཡིན་ན་མདའ་དེ་མེ་ལ་བསྲེགས། དེ་ནི་ཁོ་སྦོལ་པོ་ཆགས་ཡོང་སོང་ན་དེ་ཕར་དྲང་པོ་བསྲངས་ན་མདའ་དྲང་པོ་ཆགས་འགྲོ་གི་རེད་བ། དཔེ་དེ་ནང་བཞིན་པགས་པ་གྱོང་པོ་དེ་ལྷོབ་ལྷོབ་བཟོ་ཡ་དང་ནི་མདའ་འཁྱོག་འཁྱོག་དེ་དྲང་པོ་བཟོ་ཡ་དེ་མེ་དང་སྣུམ་ལ་བརྟེན་དགོས་པ་ནང་བརྟེན་ནས་དེ་འདྲ་ཆགས་པ་ནང་བཞིན་གྱི་ཨ་ནི་ད་ལྟ་ག་རེ་བྱེད་ཀྱི་རེད་ཟེར་ན། དེ་འདྲའི་གི་ཞི་གནས་དང་ལྷག་མཐོང་གིས་ང་རང་ཚོ་སེམས་རྒྱུད་གྱོང་པོ་ཅིག་ཡོད་རེད་ཟེར་རེད། ད་སེམས་རྒྱུད་གྱོང་པོ་དེ་ཨ་ནི་ཞི་གནས་ཀྱིས་མ་ཞི་བ་དེ་ཚོ་ཞི་རུ་བཅུག་ཨ་ནི་ལྷག་མཐོང་གིས་ལྟ་བ་ངན་པ་དེ་ཚོ་ཕར་མེད་པ་བཟོས་བྱས་ནས་ཨ་ནི་དྲང་པོ་བཟོས། ལྟ་བ་ངན་པའི་འཁྱོག་འཁྱོག་དང་འདྲ་བ་མ་བྱས་པ་བྱས་ནས་དྲང་པོ་བཟོས། ད་ཞི་གནས་དེ་དེ་འདྲ་བོ་ཞིག་རེད། སྣུམ་དང་འདྲ་བ་དེ་པགས་པ་ལྷོབ་ལྷོབ་བཟོས་པ་ནང་བཞིན་གྱི་ཞི་གནས་ཀྱིས་ང་རང་ཚོ་སེམས་དེ་དཔེ་དུལ་པོ་ཞི་ཞིང་དུལ་བ་ལྷོབ་ལྷོབ་ཞིག་བཟོས་བྱས་མ་ཞི་བ་དེ་མར་མེད་པ་བཟོས། ལྷག་མཐོང་གིས་དཔེ་མདའ་འཁྱོག་འཁྱོག་དེ་མདའ་དྲང་པོ་བཟོ་བ་ནང་བཞིན་གྱི་ད་ལྟ་མེ་ཡིས་མདའ་འཁྱོག་འཁྱོག་དེ་དྲང་པོ་བཟོ་བ་ནང་བཞིན་གྱི་ལྷག་མཐོང་གིས་ང་རང་ཚོ་སེམས་དེ་ད་ལྟ་བ་ཡང་དག་པ་ལ་བཅུག་ནས་ཡར་དྲང་པོ་བཟོ་གི་རེད་ཟེར། དེའི་སྒོ་ནས་ག་རེ་རེད་ཟེར་ན་ས་བཅད་གསུམ་པ། རྣམ་པར་བྱང་བའི་ཆོས་ཚོར་བ་ཟེར་བ་དེ། བཞི་པ་རྣམ་པར་རིག་པ་ཙམ་ཚོར་བ་ཟེར་དེ། ཨ་ནི་སེམས་ནི་གཉིས་སུ་སྣང་བ་སྟེ། དེ་ཡི་བག་ཆགས་སྣང་བའམ། རེད། གཉིས་སུ་བག་ཆགས་སྣང་བའམ་དེ་ལ་སོགས་པར་སྣང་བར་འདོད། ཉོན་མོངས་དགེ་ཆོས་ཡོད་མ་ཡིན། སེམས་ནི་སྣ་ཚོགས་སྣང་བ་དང་། རྣམ་པ་སྣ་ཚོགས་ཅན་དུ་འཇུག་དེ་ལ་སྣང་སྟེ་ཡོད་དང་མེད། དེ་ཕྱིར་ཆོས་ནི་ཡོད་མ་ཡིན་ཟེར་བ་དེ་རེད། ཨ་ནི་ག་རེ་ཟེར་བ་རེད་ཟེར་ན་འདི་ལ་འདི་ཟེར་བ་རེད། སེམས་ནི་གཉིས་སུ་སྣང་བ་སྟེ། ད་ང་རང་ཚོ་སེམས་དེ་བག་ཆགས་ཀྱི་དབང་གིས་ཨ་ནི་གཟུང་འཛིན་གཉིས་སུ་སྣང་ཡོང་གི་རེད་ཟེར། དཔེ་དེ་ནང་བཞིན་སུ་ཆགས་སོགས་ཀྱི་སྣང་བའམ་དད་པ་ལ་སོགས་པ་ཡི་སྣང་བ་རུ་སུ་དེ་བག་ཆགས་དབང་གིས་གཟུང་འཛིན་གཉིས་སུ་སྣང་བ་དེ་ནང་བཞིན་གྱིས་སུ་རེད། ད་ག་རེ་ཟེར་ན་ཆགས་སོགས་ཀྱི་ད་འདི་ཁ་ཐུག་འགྲེལ་བའི་ནང་ལོགས་ལ་ཡ་བག་ཆགས་ཀྱི་དབང་གིས་ཕྱི་རོལ་གྱི་དཔེ་གཟུགས་མཛེས་པོ་འདྲ་སྣང་། དེ་ལ་བརྟེན་ནས་འདོད་ཆགས་ལངས་ཡ་དང་ཨ་ནི་བག་ཆགས་ཀྱི་དབང་གིས་ཕྱི་ལོགས་ལ་ཡག་པོ་ཅིག་སྣང་། དེ་ལ་སྣང་བའི་དད་པ་སྣང་ཡ་སོགས་དེ་འདྲའི་རྒྱབ་བཤད་པ་ཡིན་འདུག་ཁ་ཐུག་འགྲེལ་བཤད་ན་འགྲིག་ས་འདུག་བ། འདི་ལ་སེམས་ནི་ག་རེ་རེད་ཟེར་ན་བག་ཆགས་ཀྱི་དབང་གིས་གཟུང་འཛིན་གཉིས་སུ་སྣང་གི་རེད། ད་གཟུང་འཛིན་གཉིས་སུ་སྣང་བ་དེ་བག་ཆགས་ཀྱི་དབང་གིས་སྣང་བ་རེད། དེ་ནང་བཞིན་གྱི་ཆགས་སོགས་ཀྱི་སྣང་བ་དང་རེད། ཀུན་ཉོན་གྱི་ཕྱོགས་ལ་ཨ་ནི་དད་པ་ལ་སོགས་པ་རྣམ་བྱང་གི་ཕྱོགས་ཀྱི་སྣང་བ་དེ་ཡང་དེ་སྣང་གི་ཡོད་རེད། བག་ཆགས་ཀྱི་དབང་སྣང་ཡོང་གི་རེད། དགེ་བ་ལ་སོགས་པ་སྣང་བར་འདོད། ཨ་ནི་ཉོན་མོངས་དགེ་ཆོས་ཡོད་མ་ཡིན། ད་དེ་འདྲ་ཡིན་གསུངས་དུས། བག་ཆགས་ཀྱི་དབང་གིས་དེ་དང་དེར་རྣམ་བྱང་ཀུན་ཉོན་གྱི་ཆོས་དང་རྣམ་བྱང་གི་ཆོས་དེ་ཚོ་དེ་འདྲ་སྣང་བ་མ་གཏོགས། བག་ཆགས་ལས་མ་ཡིན་པའི་སེམས་ལས་ཐ་དད་པའི་གི་ཉོན་མོངས་པ་དང་དགེ་བའི་ཆོས་ཟེར་ཡ་དེ་མཚན་ཉིད་ཀྱིས་གྲུབ་པ་རང་བཞིན་གྱིས་གྲུབ་པ་དེ་འདྲ་ཡོད་མ་རེད་གསུངས་རེད། སེམས་ནི་སྣ་ཚོགས་སྣང་བ་དང་རྣམ་པ་སྣ་ཚོགས། རྣམ་པ་སྣ་ཚོགས་ཅན་དུ། ད་དེ་འདྲའི་ང་རང་གི་སེམས་དེ་རྣམ་པ་སྣ་ཚོགས་པ་ཀུན་ཉོན་དང་རྣམ་བྱང་ལ་སོགས་པ་རྣམ་པ་སྣ་ཚོགས་པ་སྣང་བ་དང་། ཨ་ནི་རྣམ་པ་སྣ་ཚོགས་པ་དཔེར་ན་ཀུན་ཉོན་དང་རྣམ་བྱང་དང་གཟུང་བ་དང་འཛིན་པ་ཅན་དུ་འཇུག་གི་ཡོད་རེད་གསུངས་རེད། དེ་ལ་སྣང་དེ་ཡོད་དང་དེ་མེད། ད་དེ་འདྲའི་གི་སེམས་དེ་ལ་གསུངས་རེད། སྣང་བ་དེ་ཡོད་དང་སྣང་བ་དེ་ཡོད་རེད་གསུངས་རེད། ད་ཡིན་ན་ཡང་། དེ་བདེན་པར་གྲུབ་པ་གང་ཡོད་མ་རེད་གསུངས་རེད། ད་དེ་ལ་སེམས་དེ་ལ་སྣང་བ་ཡོད་རེད། ཨ་ནི་བདེན་པར་གྲུབ་པ་གང་ཡོད་མ་རེད་གསུངས་རེད། དེ་ཕྱིར་ཆོས་ཀྱི། ད་སེམས་ལ་སྣང་བ་སྣ་ཚོགས་པ་དང་སྣང་བ་སྣ་ཚོགས་པ་ཡོད་རེད་དེ། དེ་བདེན་པ་ཡོད་མ་རེད། དེ་ཕྱིར་ཆོས་ཀྱི་མ་ཡིན་ནོ། རྒྱུ་མཚན་དེའི་ཕྱིར་ན་གསུངས་རེད། ད་ལྟ། སེམས་ལ་ཡང་ཉོན་མོངས་པ་དང་ཉོན་མོངས་པའི་ཆོས་ཟེར་དང་དགེ་བའི་ཆོས་ཟེར་དེ་འདྲས་ཀྱི་རང་བཞིན་གྱིས་གྲུབ་པ་མཚན་ཉིད་ཀྱིས་གྲུབ་པ་ཅིག་དང་པོ་ནས་གང་ཡོད་མ་རེད་ཟེར། ད་བག་ཆགས་དང་རྐྱེན་གྱི་དབང་གིས་སྣང་བ་སྣ་ཚོགས་པ་ཨ་ནི་རྣམ་པར་རིག་པས་བསྡུས་པའི་ཆོས་དེ་ཚོ་སྣང་གི་རེད་མ་གཏོགས་ཅིག་ཨ་ནི་དེ་འདྲས་ཀྱི་མ་ཡིན་པ་ཅིག་རེད་བ། དགེ་བའི་ཆོས་ཟེར་དང་རྣམ་བྱང་གི་ཆོས་ཟེར་དེ་མཚན་ཉིད་ཀྱིས་གྲུབ་པ་རང་བཞིན་གྱིས་གྲུབ་པ་དེ་དེ་འདྲ་ཡོད་མ་རེད། དེ་ལ་སྣང་བ་དེ་ཡོད། བདེན་པར་གྲུབ་པ་མེད་པ། རྒྱུ་མཚན་དེའི་ཕྱིར་ན་ཨ་ནི་རང་བཞིན་གྱིས་གྲུབ་པའི་ཆོས་ཟེར་དེ་ཁྱོན་ནས་ཡོད་མ་རེད་ཟེར། རང་བཞིན་གྱིས་གྲུབ་པའི་དགེ་བའི་ཆོས་དང་རྣམ་བྱང་ཀུན་ཉོན་གྱི་ཆོས་ཟེར་དེ་འདྲ་ཡོད་མ་རེད་ཟེར། ད་ལྔ་པ་མཚན་ཉིད་ཡོངས་སུ་ཚོལ་བ་ཟེར་དེ་རེད། དེ་ལ་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་པ་ཡིན་ན། དང་པོ་རྒྱས་པར་བཤད་པ་དེ་ལ་ཡང་མཚན་གཞི་དང་མཚན་ཉིད་དང་མཚོན་པ་ཟེར་ནས་ཡོང་གི་འདུག་ད་དང་པོ་མཚན་གཞི་ཟེར་དེ་རེད། སངས་རྒྱས་རྣམས་ཀྱིས་སེམས་ཅན་ལ། ཕན་གདགས་ཕྱིར་ནི་མཚན་གཞི་དང་། མཚན་ཉིད་དང་ནི་མཚོན་པ་དང་། རབ་ཏུ་དབྱེ་བས་ཡང་དག་བཤད་ཟེར་ཏེ། ཨོ་དང་པོ་འདི་རེད། མདོར་བསྟན་པ། མཚན་ཉིད་ཡོངས་སུ་མདོར་བསྟན་པ་དང་རྒྱས་པར་བཤད་པ་ཡོད་པའི་ནང་དང་པོ་མདོར་བསྟན་པ། ད་རྒྱས་པར་བཤད་པ་ལ་གསུམ་རེད། མདོར་བསྟན་པ་ལ་གཅིག་པ་འདི་མདོར་བསྟན་པ་བྱས། སངས་རྒྱས་རྣམས་ཀྱིས་སེམས་ཅན་ལ། ཕན་གདགས་ཕྱིར་ནི་མཚན་གཞི་དང་། མཚན་ཉིད་དང་ནི་མཚོན་པ་དང་། རབ་ཏུ་དབྱེ་བས་ཡང་དག་བཤད་ཟེར་ཏེ་མདོར་བསྟན་པ་རེད། ད་སངས་རྒྱས་རྣམས་ཀྱིས་སེམས་ཅན་དེ་ཚོ་ཤེས་བྱའི་རབ་དབྱེ་ལ་ཡང་མི་རྨོངས་པའི་ཆེད་དུ། མི་རྨོངས་པ་ལ་ཕན་གདགས་ཡ་ཡི་ཆེད་དུ་ཨ་ནི་ག་རེ་བསྟན་པ་རེད་ཟེར་ན། མཚན་གཞི་བསྟན་པ་རེད་ཟེར། མཚན་གཞི་ཟེར་ཡ་དེ་ཤེས་བྱ་གཞི་ལྔ་ཟེར་ནམ་རྒྱུན་མངོན་པ་དེ་ཚོ་ནང་ལ་ཡོང་བསྡད་ཀྱི་རེད། སྣང་བ་གཟུགས་ཀྱི་གཞི། གཙོ་བོ་སེམས་ཀྱི་གཞི། འཁོར་སེམས་བྱུང་གཞི། ལྡན་པ་མ་ཡིན་འདུ་བྱེད། འདུས་མ་བྱས་རྟག་པའི་གཞི་ཟེར་ཡ་དེ་མཚན་གཞི་དང་ཤེས་བྱ་གཞི་ལྔ་དེ་བྱས། མཚན་ཉིད་ཟེར་ཡ་དེ་ངོ་བོ་ཉིད་གསུམ་རེད། ཀུན་བཏགས་གཞན་དབང་ཡོངས་གྲུབ། ཨ་ནི་མཚན་ཉིད་དང་། ད་དེ་མཚོན་པ་ཟེར། མཚོན་པ་ཟེར་ཡ་དེ་འདི་རེད། ད་ལྟ་རྣལ་འབྱོར་ས་ལྔའི་རབ་དབྱེ་དེ་ཚོ། འོ་ད་དེ་འདྲའི་དེ་ཚོ་རབ་ཏུ་དབྱེ་བ་དང་བཅས་པ་ཡང་དག་པར་བཤད་པ་རེད། མཚོན་པ་དང་བཤད་པ་རེད། དེའི་སྒོ་ནས་མདོར་བསྟན་པ་བྱས། ད་མར་རྒྱས་པར་བཤད་པ་ལ་དང་པོ་མཚན་གཞི། ད་མཚན་གཞི་དེ་བཤད་ཡོང་འདུག་མཚན་གཞི་རྒྱས་པར་བཤད་པ། སེམས་ནི་ལྟ་བྱེད་གང་ཡིན་དང་། དེ་ཡི་གནས་སྐབས་མི་འགྱུར་བ། འདི་ནི་མདོར་ན་མཚན་གཞི་སྟེ། རབ་ཏུ་དབྱེ་ན་ཚད་མེད་དོ། ད་མཚན་གཞི་དེ་ཟེར་ཡ་དེ་ག་རེ་རེད་ཟེར་མར་རྒྱས་པར་བཤད་ཡོང་དུས་སྐབས་ལ་འདི་རེད་གསུངས། སེམས་ཟེར་ཡ་དེ། ད་སེམས་ཟེར་ཡ་འདི་ཡིས་ད་ལྟ་ཤེས་བྱ་གཞི་ལྔ་ཡི་ནང་ནས་གཉིས་བཤད་ཡོང་འདུག་རེད་བ། ཨ་ནི་སྣང་བ་གཟུགས་ཀྱི་གཞི་དང་ནི་གཙོ་བོ་སེམས་ཀྱི་གཞི་ཟེར་ཡ་འདི་དེ་སེམས་ཟེར་ཡ་འདིས་བཤད་ཡོང་འདུག་ད་སེམས་དེ་ག་འདྲ་རེད་ཟེར་ན། སེམས་དང་འཛིན་པའི་ཆར་སྣང་བ་དེ་ལ་ཨ་ནི་སེམས་ཀྱི་གཞི་ཟེར་ལབ་དགོས་རེད། སེམས་འཛིན་ཆར་སྣང་བ་དེ་ལ་སེམས་ཀྱི་གཞི་ཟེར་གི་རེད། སེམས་གཟུང་ཆར་སྣང་བ་དེ་ལ་གཟུགས་ཀྱི་གཞི་ཟེར་དགོས་རེད། དེ་ཡིན་དུས་སེམས་ཟེར་ཡ་དེ་སྣང་བ་གཟུགས་ཀྱི་གཞི་དང་ནི་གཙོ་བོ་སེམས་ཀྱི་གཞི་གཉིས་བསྟན་བྱས། ལྟ་བ་ཟེར་ཡ་དེ་ལྟ་བ་དང་བཅས་པ་ལྟ་མཁན་ཟེར་གི་རེད་བ། དེ་ས་རེད་ཟེར་ན་སེམས་བྱུང་ཐམས་ཅད་སེམས་བྱུང་51་བསྟན་པ་རེད། ད་སེམས་ཟེར་ཡ་དེ་སྣང་བ་གཟུགས་ཀྱི་གཞི་དབང་པོ་ལྔ་དང་དོན་ལྔ་གཟུགས་རེད་བ། དེ་ནང་བཞིན་གྱི། འདི་ག་རེ་ཟ། རྣམ་ཤེས་ཚོགས་བརྒྱད་ཡོད་རེད་བ། ད་དེ་ཚོ་སེམས། གཙོ་བོ་སེམས་ཀྱི་གཞི་དང་ནི་ཨ་ནི་སྣང་བ་གཟུགས་ཀྱི་གཞི་དེ་སེམས་ཟེར་བསྟན་བྱས། ད་སེམས་བྱུང་ད་ལྟ་བ་ཟེར་དེ་སེམས་བྱུང་51་དེ་ཚོ་བསྟན་པ་རེད། སེམས་ལྟ་བྱེད་ཟེར། ལྟ་བྱེད། སེམས་ནི་ལྟ་བྱེད་གང་ཡིན་དང་ཟེར་བྱས། ད་དེ་ཡི་གནས་སྐབས་ཟེར་དེ་ག་རེ་ཟེར་ན། ད་ལྟ་སེམས་བྱུང་དེ་ཡི་གནས་སྐབས་ལ་བཏགས་བཞག་པའི་ག་རེ་རེད་ཟེར་ན། ལྡན་མིན་འདུ་བྱེད་ཟེར་དེ་རེད། གནས་སྐབས་ལ་བཏགས་བཞག་པ་དེ་སྡུག་བསྔལ་ལྡན་མིན་འདུ་བྱེད་རེད། ལྡན་པ་མ་ཡིན་པའི་འདུ་བྱེད་དེ་ཚོ་བསྟན་པ་རེད། ཐོབ་དང་མ་ཐོབ་ལ་སོགས་པ། འོ་ད་དེ་ཚོ་བསྟན་པ་རེད་གསུངས་རེད། ཐོབ་དང་མ་ཐོབ་ལ་སོགས་པ་23་དེ་ཚོ་བསྟན་པ་རེད་གསུངས། གནས་སྐབས་དང་ཟེར། མི་འགྱུར་བ་ཟེར་ཡ་དེ་ག་རེ་བསྟན་པ་རེད་ཟེར་ན། དེ་འདུས་མ་བྱས་ཟེར་ཡ་དེ་རེད། ནམ་རྒྱུན་དེ་ང་འདུས་མ་བྱས་རྟག་པའི་གཞི་ཟེར་ཡ་དེ། ནམ་མཁའ་དང་སོ་སོར་བརྟགས་འགོག་དང་བརྟགས་མིན་གྱི་འགོག་པ་ལ་སོགས་པ་ཡོད་བ། འོ་ད་དེ་ཚོ་ག་རེ་ཟེར་ན་མི་འགྱུར་བ་འདུས་མ་བྱས་རྟག་པའི་གཞི་ཟེར་ཡ་དེ་རེད། དེ་རྟག་པའི་གཞི། རྟག་པའི་གཞི་ཟེར་བ། གཞི་ཟེར་དེ་རེད་ཟེར། འདི་ནི་མདོར་ན་མཚན་གཞི་སྟེ། ལྔ་བོ་འདི་ནི་མདོར་བསྡུས་ན་མཚན་གཞི་རེད་ཟེར། ད་འདིའི་ནང་ལ་སྤྱིར་བཏང་གི་བསྡུས་བཞག་པ་ཡིན་ན། འདིའི་ནང་ལ་ཐམས་ཅད་ཀྱི་ཤེས་བྱ་གཞི་ལྔ་ནང་ལ་ཤེས་བྱ་ཐམས་ཅད་བསྡུ་ཐུབ་པ་ཡིན་སོང་དུས། ད་འདི་ཚོ་ག་རེ་ཟེར་ན་མཚན་གཞི་ཙམ་ཞིག་རེད་ཟེར། ད་འདི་ཚོ་ལ་རབ་ཏུ་དབྱེ་ན་ཚད་མེད་དོ། ད་འདི་ཚོ་གི་ནང་གསེས་ཀྱི་ཕར་དབྱེ་བ་ཕྱེ་བཞག་པ་ཡིན་ན། ད་ངོ་མ་དྲང་གནས་ཀྱི། སྣང་བ་གཟུགས་ཀྱི་གཞི་ལ་ཡང་ནང་གསེས་ཀྱི་དབྱེ་བ་ཕྱེ། གཙོ་བོ་སེམས་ཀྱི་གཞི་ལ་ཡང་ནང་གསེས་ཀྱི་དབྱེ་བ་ཕྱེ། སེམས་བྱུང་གི་གཞི། འཁོར་སེམས་བྱུང་གི་གཞི་ལ་དབྱེ་བ་ཕྱེ། དེ་ནང་བཞིན་གྱི་ལྡན་མིན་འདུ་བྱེད་ལ་ཡང་ནང་གསེས་ཀྱི་དབྱེ་བ་ཕྱེ། ཨ་ནི་ད་ལྟ་མི་འགྱུར་བ་འདུས་མ་བྱས་ཀྱི་གཞི་ལ་ཡང་དབྱེ་བ་ཕྱེ་སོང་བ་ཡིན་ན་སོ་རེད། རབ་ཏུ་དབྱེ་ན་ཚད་མེད་དོ། ཚད་ཟེར་མཁན་ཡོད་མ་རེད། དེའི་སྒོ་ནས་ག་རེ་བཤད་པ་རེད་ཟེར་ན། དང་པོ་མཚན་གཞི་ཟེར་ཡ་དེ་བཤད་པ་རེད། ད་མཚན་གཞི་འདི་ཚོ་རེད་ཟེར་བ་རེད། ད་གཉིས་པ། མཚན་ཉིད་ཟེར་ཡ་དེ་རེད། ད་དེ་མཚན་ཉིད་དེ་ལ་གསུམ་ཡོང་གི་འདུག་བ། ཨ་ནི་ཀུན་བརྟགས་དང་ གཞན་དབང་དང་ཡོངས་གྲུབ་ཟེར་ནས་ཡོང་བའི་ནང་ནས་དང་པོ་ཀུན་བཏགས་ཟེར་དེ་རེད། མཚན་ཉིད་དེ་ལ། ཇི་ལྟར་བརྗོད་དོན་འདུ་ཤེས་ཀྱི་མཚན་ཉིད་དང་ནི། མཚན་ཉིད་མ་རེད། རྒྱུ་མཚན་དང་དེའི་བག་ཆགས་དང་། དེ་ལས་རྐྱང་དུ་སྣང་བ་ཡི། ཀུན་བཏགས་པ་ཡི་མཚན་ཉིད་དུ། མིང་དང་དོན་ནི་ཇི་ལྟ་བར། དོན་དང་མིང་དུ་སྣང་བ་གང་། ཡང་དག་མིན་རྟོག་རྒྱུ་མཚན་ནི། ཀུན་བཏགས་པ་ཡི་མཚན་ཉིད་དོ་ཟེར་འདི་བར་དུ་རེད། ད་དང་པོ་ཀུན་བཏགས་ཀྱི་མཚན་ཉིད་བཤད་པ་རེད། ཀུན་བཏགས་ཟེར་འདི་ག་འདྲ་རེད་ཟེར་ལབ་དུས་ག་ལ་ཡ། ཇི་ལྟར་བརྗོད་དོན་འདུ་བྱེད་ཀྱིས། ད་ཇི་ལྟར་ཟེར་དེ་འགྲེལ་པའི་ནང་ལ་གསུངས་འདུག་ཇི་ལྟར་མིང་གིས་བརྗོད་པ་ཇི་ལྟ་བུར། ཨ་ནི་མིང་གིས་བརྗོད་པ་ནང་བཞིན་ཟེར་བ། ཇི་ལྟར་ཟེར་ཇི་ལྟར་བརྗོད་པ་ཟེར་མིང་གིས་ཇི་ལྟར་བརྗོད་པ་ནང་བཞིན་དོན་དུ་འདུ་ཤེས་ཀྱིས། རྒྱུ་མཚན་དེ་ཁོའི་དམིགས་ཡུལ་དང་དོན་དུ་འདུ་ཤེས་པའི་གི་དེ་ཡིས་ད་མིང་ག་རེ་སྣང་བ་ཞིག་མིང་ཀ་བ་ཟེར་མིང་ལ་བརྟེན་ནས་འདི་རེད་ཟེར་དོན་དུ་འདུ་ཤེས་ཀྱི་ཡོད་རེད་བ། ད་དེ་འདུ་ཤེས་དེ་གི་དམིགས་ཡུལ་དང་གཅིག་རྒྱུ་མཚན་དེ་དམིགས་ཡུལ་དང་གཅིག་དེའི་བག་ཆགས་ད་དེ་འདྲའི་གི་མིང་བརྗོད་ཡས་ཀྱི་ད་རྒྱུར་གྱུར་པའི་བག་ཆགས་ཅིག་ཡོད་རེད་བ། དེ་ཡི་བག་ཆགས་དང་གཉིས། ཨ་ནི་བག་ཆགས་དང་དེ་ལས་ཀྱང་ནི་དོན་སྣང་བའི་ད་དེ་འདྲའི་གི་བག་ཆགས་ལས་ག་རེ་ཟེར་ན། འགྲེལ་པའི་ནང་ལ་དོན་སྣང་བ་ཟེར་ད་དེ་ལས་ཀྱི་དོན་གྱི་སྣང་བ་འབྱུང་གི་རེད་ཟེར། ད་དོན་གྱི་སྣང་བ་དེ་ག་འདྲ་རེད་ཟེར་ལབ་དུས་ག་ལ་ཡ་འགྲེལ་པའི་ནང་ལ་བརྡ་མི་ཤེས་པ་དེ་ཚོ་ལ་དོན་རྐྱང་པའི་གི་སྣང་བ་འབྱུང་གི་རེད་ཟེར། ད་མིང་དོན་ཤེས་པ་དེ་ཚོ་ལ་མིང་དོན་གཉིས་ཀྱི་སྣང་བ་འབྱུང་གི་རེད་ཟེར་བཤད་འོང་འདུག་བ། གང་ལྟར་དོན་གྱི་སྣང་བ་དེ་རེད། དེའི་བག་ཆགས་དང་དེ་ལས་ཀྱང་ནི་དོན་གྱི་སྣང་བ་ནི། འདི་ག་རེ་ཟེར་ན་ཀུན་བཏགས་པ་ཡི་མཚན་ཉིད་དོ། ད་ཀུན་བཏགས་པའི་མཚན་ཉིད་རེད་ཟེར། ད་ཀུན་བཏགས་ཀྱི་མཚན་ཉིད་ཞུ་དུས་ག་ལ་ཡ་འདི་འདི་འདྲས་རེད་གསུངས་འདུག་བ། ད་དང་པོ་འདི་ཇི་ལྟར་བརྗོད་པ་ནང་བཞིན་གྱི་དོན་དུ་འདུ་ཤེས་ཀྱི་དེའི་སྐབས་ཀྱི་དམིགས་ཡུལ་དེ་རེད་བ། འདུ་ཤེས་ཀྱི་དམིགས་ཡུལ་དེ་ག་རེ་རེད་ཟེར་ན་རྒྱུ་མཚན་དང་དམིགས་ཡུལ་དེ་ཨ་ནི་ད་ལྟ་ཀུན་བཏགས་ཀྱི་གདགས་གཞི་རེད་ཟེར། གདགས་གཞི་ཡིན་པའི་རྒྱུ་མཚན་གྱིས་ཁོ་ཀུན་བཏགས་ཀྱི་གྲས་སུ་བཞག་བཞག་པ་རེད་གསུངས་འདུག་དེའི་བག་ཆགས་བཤད་པ་རེད། ད་ལྟ་ད་དེའི་ཡོང་ཡ་ཡི་རྒྱུ་བག་ཆགས་ཅིག་ཡོད་རེད་བ། དེ་ཡི་རྒྱུ་བག་ཆགས་དེ་ཁོ་ཡི་རྒྱུ་ཡིན་པའི་རྒྱུ་མཚན་གྱིས་ད་ལྟ་ཀུན་བཏགས་ཀྱི་རྒྱུ་ཡིན་པའི་རྒྱུ་མཚན་གྱིས་ད་ལྟ་ག་རེ་རེད་ཟེར་ན། ད་ལྟ་དམིགས་ཡུལ་དེ་གདགས་གཞི་ཡིན་པའི་རྒྱུ་མཚན་གྱིས་ཀུན་བཏགས་སུ་དྲན་པ་རེད། བག་ཆགས་དེ་ད་ལྟ་ཀུན་བཏགས་ཀྱི་འོང་ས་ཡི་རྒྱུ་དེ་ཡིན་སོང་དུས་ཁོ་ཀུན་བཏགས་གྲས་ལ་བཞག་པ་རེད་ཟེར། ད་དེ་ལས་དོན་དུ་ད་དེ་ལས་དོན་སྣང་བ་ཡོད་རེད་བ། དེ་ལ་དཔེ་དོན་དཔེ་གཟུང་འཛིན་གྱི་སྣང་བ་ཡོང་གི་རེད། དེ་ག་རེ་ཟེར་ན་ཀུན་བཏགས་པ་ཡི་མཚན་ཉིད་དོ། དོན་སྣང་བ་དེ་ཀུན་བཏགས་པའི་མཚན་ཉིད་ངོ་བོ་རེད་ཟེར། མིང་དང་དོན་ནི་ཇི་ལྟ་བར་ཟེར། མཚན་ཉིད་དུ་ཀུན་བཏགས་པའི་མཚན་ཉིད་རེད་ཟེར། མིང་དང་དོན་ནི་ཇི་ལྟ་བར་དོན་དུ་མིང་དུ་སྣང་བ་གང་ཟེར། ད་མིང་ཇི་ལྟ་བར་ཨ་ནི་དོན་དུ་སྣང་བ་ཡོང་བ་རེད། ད་ཇི་ལྟ་བ་ཟེར་སྔོན་ལ་ལེན་ན་འགྲིག་ཟེར་དོ། དཔེར་ན་མིང་དང་དོན་ནི་ཇི་ལྟ་བར་ཟེར། དང་པོ་མིང་ཅེས་མིང་ཇི་ལྟ་བར་དོན་ཡོང་གི་རེད་བ། ད་མིང་ཇི་ལྟ་བར་དོན་དུ་སྣང་བ་དང་། དོན་དང་མིང་ནི་སྣང་བ་དང་དོན་ཇི་ལྟ་བར་མིང་དུ་སྣང་བ་གང་ཡིན་པ་དེ་ནི་ག་རེ་རེད་ཟེར་ན་ཡང་དག་པ་མ་ཡིན་པའི་རྟོག་པའི། མིང་ཇི་ལྟ་བར་དོན་དུ་སྣང་བ་དང་དོན་ཇི་ལྟ་བར་མིང་དུ་སྣང་བ་གང་ཡིན་པ་དེ་ནི་ཡང་དག་པ་མ་ཡིན་པའི་རྟོག་པའི་གི་རྒྱུ་མཚན་དང་དམིགས་པ་རེད་ཟེར། ད་དེ་ཀུན་བཏགས་པ་ཡི་རང་བཞིན་དུ་མཚན་ཉིད་དུ་ཀུན་བཏགས་པའི་མཚན་ཉིད་རེད་ཟེར། དེའི་སྒོ་ནས་ག་རེ་བསྟན་པ་རེད་ཟེར་ན་དང་པོ་ཀུན་བཏགས་བསྟན་པ་རེད། གཉིས་པ་གཞན་དབང་རེད། རྣམ་གསུམ་རྣམ་གསུམ་རྣམ་གསུམ། སྣང་བ་ཅན་གཟུང་དང་འཛིན་པའི་མཚན་ཉིད་དེ། ཡང་དག་མ་ཡིན་ཀུན་རྟོག་ནི། གཞན་གྱི་དབང་གི་མཚན་ཉིད་དེ་ཟེར། རྣམ་གསུམ་ཟེར་དེ་ནི་ད་ལྟ་ཡུལ་ལ། ཡུལ་གྱི་རྣམ་པ་གསུམ་ཡུལ་ཅན་གྱི་རྣམ་པ་གསུམ་ཤེས་ཡོང་དུ་རེད་བ། རྣམ་གསུམ་རྣམ་གསུམ་ཟེར་དེ། ད་ཡུལ་གྱི་རྣམ་པ་གསུམ་འདི་རེད། དཔེར་ན། གནས་སུ་སྣང་བ་འཇིག་རྟེན་གྱི་འཇིག་རྟེན་དང་ཨ་ནི་དོན་དུ་སྣང་བ་ཨ་ནི་ག་རེ་ཟེར་ན་ཡུལ་ལྔ་དང་ལུས་སུ་སྣང་བ་དབང་པོ་ལྔ་དེ་བྱས། ད་འདི་ཡུལ་གྱི་སྣང་བ་དེ་གཟུང་བའི་ཆ་གི་སྣང་བ་དེ་རེད་བ། དེ་དང་གཟུང་བའི་ཆ་གི་སྣང་བ་གསུམ་བྱས། ད་འཛིན་པའི་ཆ་གི་སྣང་བ་གསུམ་དེ་ག་རེ་རེད་ཟེར་ན་འདི་རེད། ཉོན་ཡིད་དང་སྒོ་ལྔའི་རྣམ་པར་ཤེས་དང་སྒོ་ལྔའི་རྣམ་པར་ཤེས་པ་དང་ཡིད་ཀྱི་རྣམ་ཤེས་བྱས་ནས་སོ། འདི་ག་རེ་རེད་ཟེར་ན་འཛིན་པའི་གི་སྣང་བ་རེད་ཟེར། ད་འདི་གསུམ་དེ་ཡུལ་ཅན་འཛིན་པའི་ཕྱོགས་ཀྱི་རྣམ་པ་གསུམ། ཡུལ་གྱི་ཕྱོགས་ཀྱི་རྣམ་པ་གསུམ། ཡུལ་ཅན་གྱི་ཕྱོགས་ཀྱི་རྣམ་པ་གསུམ། རྣམ་པ་གསུམ་སྣང་བ་ཅན་དེ་ག་རེ་ཟེར་ན་གཟུང་དང་འཛིན་པའི་རང་བཞིན་ཏེ། གཟུང་བ་འཛིན་པ་དང་གཟུང་བའི་རང་མཚན་ཉིད་དེ་རང་བཞིན་རེད། ད་དེ་ལྟར་གཟུང་འཛིན་སུ་རྟོག་པ་དེ་ག་རེ་རེད་ཟེར་ན་དེ་འདྲའི་གི་གཟུང་འཛིན་སུ་རྟོག་པ་དེ་ཡང་དག་པའི་མ་ཡིན་པའི་ཀུན་རྟོག་ཟེར་དེ་རེད། དེ་འདྲའི་དེ་ག་རེ་རེད་ཟེར་ན་གཞན་གྱི་དབང་གི་མཚན་ཉིད་དེ་གཞན་དབང་གི་རང་བཞིན་རེད། ད་གཉིས་པ། གསུམ་པ་དེ་རེད། ཡོངས་གྲུབ་རེད། ཡོངས་གྲུབ་ཀྱི་མཚན་ཉིད་ནི། ཡོངས་གྲུབ་དེ་འདི་རེད། མེད་དང་ཡོད་ཉིད་གང་ཡིན་དང་། ཡོད་དང་མེད་པ་མཉམ་ཉིད་དང་། མ་ཞི་ཞི་དང་རྣམ་མི་རྟོག་ཡོངས་སུ་གྲུབ་པའི་མཚན་ཉིད་དོ་ཟེར་ཏེ། མེད་དང་ཟེར་ཏེ་བྱིས་པས་ཀུན་ཏུ་བརྟགས་པ་ནང་བཞིན་དུ་མེད་པ་རེད་བ། ཀུན་བརྟགས་ཀྱིས་སྟོང་བ་དེ་ཡོད་པ་ཉིད་པ་གང་ཡིན་པ་དང་བྱིས་པས་ཀུན་ཏུ་བརྟགས་པ་བཞིན་དུ་མེད་པ། མེད་པ་གང་ཡིན་པ། ཨ་ནི་ཀུན་བརྟགས་ཀྱིས་སྟོང་བ་དེ་ཡོད་པ་གང་ཡིན་པ། ཨ་ནི། ཡོད་དང་མེད་པ་གཉིས་དེ་ཐ་མི་དད་པ་ཡིན་སོང་དུས་ད་གང་ལྟར། བྱིས་པས་བརྟགས་པ་ནང་བཞིན་དུ་མེད་པ་རེད། སྟོང་པ་དེ། བྱིས་པས་བརྟགས་པ་ནང་བཞིན་ཡོད་མ་རེད། སྟོང་པ་དེ་ཀུན་བརྟགས་ཀྱིས་སྟོང་བ་དེ་མེད་པ་མ་རེད་བ། འོ་ད་དེ་འདྲ་ཡིན་སོང་དུས་ཡོད་པ་དང་མེད་པ་གཉིས་མཉམ་པ་ཉིད་ཡིན་སོང་དུས་སུ། ཡོད་པ་དེ་མེད་པ་གཉིས་ཐ་མི་དད་པ་གཞི་གཅིག་ལ་ཡོད་པ་ཡིན་སོང་དུས་ག་རེ་ཟེར་ན་མཉམ་པ་ཉིད་ཟེར་བ་རེད། མཉམ་པ་ཉིད་དང་། མ་ཞི་ཞི་དང་རྣམ་མི་རྟོག་ཟེར། མ་ཞི་ཟེར་ཡ་དེ་ག་རེ་རེད་ཟེར་ན་འདི་རེད། ད་གློ་བུར་གྱི་དྲི་མས་ཀྱིས་མ་ཞི་བ། ཞི་དང་ཟེར་དེ་རང་བཞིན་གྱིས་དྲི་མས་རྣམ་པར་དག་པ། རང་བཞིན་གྱིས་དྲི་མེད་ཀྱིས་ཞི་བ། གློ་བུར་གྱི་དྲི་མས་མ་ཞི་བ། རྣམ་མི་རྟོག་ཟེར་དེ་རྣམ་པར་མི་རྟོག་པའི་སྤྱོད་ཡུལ་ཡིན་པ། འོ་ད་དེ་འདྲའི་དེ་ག་རེ་རེད་ཟེར་ན་ཡོངས་སུ་གྲུབ་པའི་མཚན་ཉིད་དོ། རྣམ་པར་མི་རྟོག་པའི་ཡེ་ཤེས་ཡུལ་ཡིན་པ་དེ་ག་རེ་ཟེར་ན་ཡོངས་གྲུབ་ཀྱི་མཚན་ཉིད་དེ་རེད། རྣམ་མི་རྟོག་ཡོངས་སུ་གྲུབ་པའི་མཚན་ཉིད་དོ། དེ་ག་རེ་བཤད་པ་རེད་ཟེར་ན་ཡོངས་གྲུབ་ཏུ་བཤད་པ་རེད། ད་འདི་མཚོན་པ་ཟེར་མཚོན་ཚུལ་འདི་མཚོན་པ་དེ་བཤད་དོ། རྒྱུ་མཐུན་ཆོས་ལ་དམིགས་ནས་ནི། ཚུལ་བཞིན་ཡིད་ལ་བྱེད་པ་དང་། སེམས་ཀྱི་དབྱིངས་ལ་གནས་པ་དང་། དོན་ཡོད་པ་དང་མེད་པར་མཐོང་། དེས་ན་མཉམ་པ་ཉིད་དུ་གྱུར། འཕགས་རིགས་ཤིན་ཏུ་དྲི་མེད་པ། མཉམ་དང་ཁྱད་པར་དྲི་མེད་པ། འཕེལ་བ་མེད་པའི་མཚན་ཉིད་དོ་ཟེར། རྒྱུ་མཐུན་ཆོས་ལ་དམིགས་ནས་ནི་ཟེར། ད་རྒྱུ་མཐུན་གྱི་ཆོས། ད་འདི་ལ་ཡང་རྒྱུ་མཐུན་གྱི་ཆོས་དེ་ནི་འགྲེལ་བ་རྒྱག་སྟངས་ཁ་ཤས་གཉིས་ཡོང་འདུག་ད་ད་ལྟ་འདི་རྒྱུ་མཐུན་གྱི་ཆོས་ཀྱི་ད་རྒྱུ་མཐུན་གྱི་ཆོས་ཟེར་དེ་འདི་ལ་བརྒྱབ་བཞག་འདུག་ང་ཚོ་གང་རེད་ཟེར་ན། ཨ་ནི་སངས་རྒྱས་ཀྱི་བདེན་པ་བཞི་གི་གནས་ལུགས་དེ་རྟོགས་སོང་བ་རེད་བ། བདེན་པ་བཞི་གི་གནས་ལུགས་སུ་རྟོགས་སོང་བ་ཡིན་སོང་དུས། ཨོ་ད་འདི་ལ་འདི་རེད། མཚོན་པ་འདི་ལ་ས་བཅད་ལྔ་ཡོང་གི་འདུག་བ། ད་འདི་ས་བཅད་ལྔ་ལབ་ན་སྡེ་ཚན་འདྲ་བོ་ལྔ་བྱས་ནས་བཤད་ཡོང་གི་འདུག་དེ་ཡག་པོ་འདུག་གཞི་དང་བསྐྱེད་པ་དང་མེ་ལོང་ལྟ་བུ་དང་སྣང་བ་དང་རྟེན་ཟེར་བཤད་ཡོང་གི་འདུག་དང་པོ་གཞི་ཟེར་དེ་རེད། ད་འདི་ད་ལྟ་འདི་རེད། རྒྱུ་མཐུན་ཆོས་ལ་དམིགས་ནས་ནི་ཟེར་རྒྱུ་མཐུན་ཟེར་དེ་རེད་བ། སངས་རྒྱས་ཀྱི་བདེན་བཞི་ཐུགས་སུ་ཆུད་པ་རེད། ཆུད་པ་ཡིན་སོང་དུས་དེ་རྒྱུ་མཐུན་གྱི་འབྲས་བུར་གྱུར་པ་དེ་ལ་ག་རེ་རེད་ཟེར་ན་སངས་རྒྱས་ཀྱི་བདེན་བཞི་ཐུགས་སུ་ཆུད་ནས་དེ་ནི་སངས་རྒྱས་ཀྱིས་མར་ལ་བདེན་པ་བཞི་གི་ཆོས་གསུངས་ཡོང་གི་རེད་བ། དེ་རེད། དེ་རྒྱུ་མཐུན་གྱི་བདེན་བཞི་གི་ད་ལྟ་ཐུགས་སུ་ཆུད་པའི་གི་རྒྱུ་མཐུན་གྱི་འབྲས་བུར་གྱུར་པའི་ཆོས་གསུང་རབ་ཡན་ལག་12་དེ་ཚོ་བརྒྱབ་བཞག་གི་འདུག་ད་དེ་ཡང་ཏག་ཏག་རེད་འདུག་བ། རྒྱུ་མཐུན་གྱི་ཆོས་གསུང་རབ་ཡན་ལག་12་ལ་དམིགས་ནས་ནི། གསུང་རབ་ཡན་ལག་12་ལ་དམིགས། ད་འདི་ག་རེ་བཤད་རེད་ཟེར་ན་རྒྱུ་མཐུན་གྱི་ཆོས། རྒྱུ་མཐུན་གྱི་སངས་རྒྱས་ཀྱི་ཐུགས་སུ་ཆུད་པའི་བདེན་བཞི་ཐུགས་སུ་ཆུད་པའི་སངས་བདེན་བཞི་ཐུགས་སུ་ཆུད་པའི་རྒྱུ་མཐུན་གྱི་ད་ལྟ་ཆོས་ཀྱི་འབྲས་བུར་གྱུར་པའི་གསུང་རབ་ཡན་ལག་12་ལ་དམིགས་པ་དེ་ལ་ག་རེ་ལབ་དགོས་རེད་ཟེར་ན་དེ་ལ་ཐོས་བྱུང་གི་ཤེས་རབ་དེ་རེད་འདུག་ད་གསུང་རབ་ཡན་ལག་12་ལ་ངོ་མ་དྲང་གནས་ཀྱི་དམིགས་མཁན་དང་པོ་འདྲ་བོ་དེ་སུ་རེད་ཟེར་ན་ཐོས་བྱུང་གི་ཤེས་རབ་དེ་རེད་བ། ཐོས་བྱུང་བྱས། ཨ་ནི། ཚུལ་བཞིན་ཡིད་ལ་བྱེད་པ་དག་ཟེར་ཡ་དེ་བསམ་བྱུང་གི་ཤེས་པ་རེད། ཐོས་པའི་དོན་དེ་ཚུལ་བཞིན་ཡིད་ལ་བྱེད་པ་དེ་ག་རེ་རེད་ཟེར་ན་བསམ་བྱུང་བྱས། ཨ་ནི་དེ་མན་ཆོད་ཀྱི་སྒོམ་བྱུང་དེ་རེད་བ། སེམས་ཀྱི་དབྱིངས་ལ་གནས་ནས་ནི། ད་སེམས་ཀྱི་དབྱིངས་སེམས་ཀྱི་དབྱིངས་ཟེར་སེམས་ཀྱི་ཆོས་ཀྱི་དབྱིངས་ལ་རྩེ་གཅིག་ཏུ་གནས་ཡོང་བ་རེད། སེམས་ཀྱི་དབྱིངས་ལ་གནས་པ་དང་། སྒོམ་བྱུང་གི་ཤེས་རབ་ཀྱིས་སེམས་ཀྱི་དབྱིངས་ལ་གནས་འགྲོ་གི་རེད་བ། གནས་པ་དང་། དོན་ཡོད་པ་དང་མེད་པར་ད་དེ་འདྲའི་གནས་ལ་ག་རེ་ཐོན་ཡོང་གི་རེད་ཟེར་ན། དོན་ཡོད་པ་དང་མེད་པར་ཡང་ཐོན། དོན་ཡོད་པ་ཟེར་དེ་ཀུན་བརྟགས་ཀྱིས་དབེན་པའི་དོན་ཅིག་ཡོད་པ་ཅིག་མཐོང་གི་རེད། ད་ཀུན་བརྟགས་མེད་པ་ཅིག་ཀུན་བརྟགས་ཀྱིས་དབེན་པའི་ཀུན་བརྟགས་མེད་པའི་དོན་ཅིག་མཐོང་ཡོང་གི་རེད། མེད་པར་ཡང་ཐོན་ཟེར་ནས། ཀུན་བརྟགས་ཀྱིས་དབེན་པའི་དོན་ཅིག་མཐོང་། ཀུན་བརྟགས་ཀྱི་དོན་མེད་པར་ཡང་མཐོང་གི་རེད། ཀུན་བརྟགས་ཀྱིས་དབེན་པའི་མཐོང་བ་ཀུན་བརྟགས་ཀྱིས་མེད་པའི་དོན་ཅིག་ག་རེ་ཐོན་སོང་ན་མཐོང་སོང་མངོན་སུམ་དུ་མཐོང་ཡོང་གི་རེད། འདུག་ཀྱང་མི་འདུག་དེ་ཡིན་དུས་ད་ལྟ་འདིའི་སྐབས་སུ་འགྲེལ་པའི་དོན་ཚོ་ནང་ལོགས་ལ་ཡ་ད་ལྟ་འདིའི་སྡེ་ཚན་དྲུག་དེ་མར་སྦྱར་ཡོང་དུས་ག་ལ་ད་ལྟ་རྟེན་གཞི་དེ་ག་རེ་རེད་ཟེར་ན་རྒྱུ་མཐུན་ཆོས་ལ་དམིགས་པ་ནི་ཟེར་དེ་ག་རེ་རེད་ཟེར་ན་གཞི་དེ་རེད་ཟེར། ད་གཞི་ཐོས་བྱུང་གི་ཤེས་རབ་བྱས། ཚུལ་བཞིན་ཡིད་ལ་བྱེད་པ་ནི་ཟེར་དེ་འདི་རེད། བསམ་བྱུང་གི་ཤེས་རབ་དེ་རེད། འདི་ག་རེ་ཟེར་ན་ཐོས་དོན་ཚུལ་བཞིན་དུ་ཡིད་ལ་བྱེད་པ་དེ་བསམ་བྱུང་གི་ཤེས་རབ་བྱས། ད་འདི་གཉིས་དེ་ཕར་ལམ་འདྲ་བོ་སྦྱར་བཞག་པ་ཡིན་ན་འདི་གཉིས་དེ་ཚོགས་ལམ་གྱིས་བསྡུས་བཞག་པ་རེད་གསུངས་འདུག་ཨ་ནི་སེམས་ཀྱི་དབྱིངས་ལ་གནས་པ་དང་ཟེར་དེ། ཨ་ནི་སེམས་ཀྱི་དབྱིངས་ལ་གནས་པ་དང་ཟེར་དེ་འདི་རེད། སེམས་ཀྱི་དབྱིངས་ཟེར་དེ་སེམས་ཀྱི་ཆོས་ཀྱི་དབྱིངས་ལ་རྩེ་གཅིག་ཏུ་གནས་པ་འདི་ལ་གོ་ཡ་རེད་གསུངས། ད་འདི་དེ་ལ་ད་ལྟ་འདི་འདུག་ཟེར་ནས་རེད་བ། རྒྱུ་མཐུན་ཆོས་ལ་དམིགས་པ་ནི་ཟེར་ཡ་དེ་ཐོས་བྱུང་གི་ཤེས་རབ་བྱས། འདི་དེ་གཞི་བྱས། ཚུལ་བཞིན་ཡིད་ལ་བྱེད་པ་ནི་ཟེར་འདི་ལ་བསྐྱེད་པ་ཟེར་དེ་བྱས་རེད་བ། དེ་ལ་བརྟེན་ནས་བསྐྱེད་ཡ་དེ་བསམ་བྱུང་གི་ཤེས་རབ་དེ་བྱས། ཆོས་ཀྱི་དབྱིངས་ལ་གནས་པ་ནི་ཟེར་ཡ་དེ་མེ་ལོང་ཟེར་ཡ་དེ་བྱས། མེ་ལོང་ཟེར་ཡ་དེ་ཆོས་ཀྱི་དབྱིངས་ལ་གནས་པ་ལ་དེ་ཆོས་ཀྱི་དབྱིངས་ལ་སེམས་རྩེ་གཅིག་གནས་པ་དེ་ལམ་འདྲ་བོ་ཕར་སྦྱར་བཞག་པ་ཡིན་ན་སྦྱོར་ལམ་གྱིས་བསྡུས་པ་རེད་ཟེར། ད་དེ་ལ་མེ་ལོང་ཟེར་ཟེར་དགོས་པའི་རྒྱུ་མཚན་ག་རེ་ཟེར་ན་ཤེས་བྱ་དང་ཐུབ་པའི་གཟུགས་བརྙན་གྱི་ཏིང་ངེ་འཛིན་ལ་ཤར་བ་ཡོང་མི་སོང་དུས་ག་རེ་ཟེར་ན་ཁོ་ལ་མེ་ལོང་ཟེར་ལབ་དགོས་པ་རེད་ཟེར། སེམས་ཀྱི་དབྱིངས་ལ་གནས་པ་དང་ཟེར་དེ། ད་སྣང་བ་ཟེར་དེ་རེད། དོན་ཡོད་པ་དང་མེད་པར་མཐོང་ཟེར་དེ། ཨ་ནི་དོན་ཡོད་པ་ཟེར་དེ་དེ་རེད། ཀུན་བརྟགས་ཀྱི་དོན་གྱིས་དབེན་པ་ཡོད་པ་དང་ཀུན་བརྟགས་ཀྱི་དོན་མེད་པ་མངོན་སུམ་གྱིས་མཐོང་གི་རེད་ཟེར། འདི་མཐོང་བ་འདི་སུ་རེད་སུ་ལ་བསྡུས་རེད་ཟེར་ན་ལམ་སྦྱར་བའི་སྐབས་ལ་འདི་མཐོང་ལམ་ལ་སྦྱར་དགོས་ཀྱི་ཡོད་རེད་གསུངས་འདུག་ད་དོན་ཡོད་པ་དང་མེད་པར་མཐོང་མཐོང་ལམ་བྱེད་རེད་བ། ད་དེ་འདི་ལ་སྣང་བ་ཟེར་སྦྱར་བྱེད། ད་དེ་རྟེན་དེ་ག་རེ་རེད་ཟེར་ན། རྟེན་འདི་ལ། ད་རྟེན་འདི་སུ་ལ་སྦྱར་ཡོང་རེད་ཟེར། ད་འདི་སློབ་པའི་གནས་གྱུར་པ་རྟེན་ཟེར་སྦྱར་ཡོང་དུས་ག་ལ་སློབ་པའི་གི་ཡེ་ཤེས་གནས་གྱུར་པ་ཨ་ནི་སངས་རྒྱས་ཡེ་ཤེས་ལ་སྦྱར་ཡོང་སྦྱར་དགོས་ཀྱི་རེད་གསུངས་འདུག་ད་དེས་ན་མཉམ་པ་ཉིད་དུ་གྱུར་ཟེར་དེ་འདྲ་ཡིན་དུས་སུ་རེད། ད་རྟེན་ཟེར་འདི་སངས་རྒྱས་ཡེ་ཤེས་ལ་སྦྱར་ཡོང་གི་རེད་གསུངས་འདུག་ད་དེ་དེས་ན་མཉམ་པ་ཉིད་དུ་གྱུར་ཟེར་ཏེ། ད་དེ་འདྲའི་ཡུལ་ཟག་མེད་ཀྱི་དབྱིངས་དེ་ལ་ཟེར། ཟག་མེད་ཀྱི་དབྱིངས་དེ་ན་མཉམ་པ་ཉིད་དུ་གྱུར་ཟེར། དམིགས་བྱ་དང་དམིགས་བྱེད་མཉམ་པ་དམིགས་བྱ་དང་དམིགས་བྱེད་མེད་པ་མཉམ་པ་ཉིད་དུ་ཆགས་འོང་རེད་ཟེར། ཨ་ནི་འཕགས་རིགས་ཤིན་ཏུ་དྲི་མེད་པས། ད་འཕགས་པའི་གི་རིགས་དཔེར་ན། འཕགས་པའི་གི་རིགས། ད་དེ་འཕགས་རིགས་ཤིན་ཏུ་དྲི་མེད་པས། ད་དེ་འདྲའི་གི་ད་མཉམ་གཞག་གི་གནས་སྐབས་སུ་དམིགས་བྱ་དམིགས་བྱེད་མེད་པ་དབྱེ་བ་མེད་པ་ཆགས། ད་དེ་འདྲའི་གི་མཉམ་གཞག་ཡེ་ཤེས་དེ་རྒྱུན་གྱིས་མར་བསྐྱངས་ཡོང་དུས་ག་ལ་ག་རེ་ཆགས་ཡོད་རེད་ཟེར་ན། ཐེག་ཆེན་འཕགས་པ་རེད། ཐེག་ཆེན་འཕགས་པའི་གི་རིགས་དེ་ཕར། ཐེག་ཆེན་བྱང་སེམས་འཕགས་པ་རེད་བ། ཐེག་ཆེན་བྱང་སེམས་འཕགས་པ་དེ་རིགས་དེ་ཕར་བསྒྱུར་ཡོང་དུས་ག་ལ་ཁོ་གནས་འགྱུར་ཆགས་ཡོང་དུས་ག་ལ་ག་རེ་ཆགས་ཡོང་རེད་ཟེར་ན་སངས་རྒྱས་འཕགས་པ་ཆགས་ཡོང་རེད་བ། འཕགས་རིགས་དེ་ཕར་གནས་འགྱུར་ཡོད་ལ་ཤིན་ཏུ་དྲི་མ་མེད་པ་སུ་ཆགས་ཡོང་རེད་ཟེར་ན་སངས་རྒྱས་འཕགས་པ་ཆགས་ཡོང་རེད། སྒྲིབ་པ་གཉིས་ཀ་ལས་དྲི་མ་གྲོལ་བའི་ཤིན་ཏུ་དྲི་མ་མེད་པ་སངས་རྒྱས་འཕགས་པ་ཆགས་ཡོང་རེད། འཕགས་རིགས་ཤིན་འཕགས་པའི་གནས་གྱུར་པ་ཤིན་ཏུ་དྲི་མ་མེད་པ་ཆགས་ཡོང་རེད། ད་སངས་རྒྱས་འཕགས་པ་ཆགས་ཡོང་དུས་ག་ལ་ག་རེ་ཆགས་ཡོང་རེད་ཟེར་ན་མཉམ་པ་ཟེར་ཡ་དེ་ཆགས་ཡོང་རེད། མཉམ་པ་ཟེར་ཡ་དེ་ཁ་ཉན་རང་དང་ཡོན་ཏན་འདྲ་བོ་འདྲ་བོ་ཡོད་པ་ཅིག་ཡོན་ཏན་འདྲ་བོ་འདྲ་བོ་ཡོད་པ་ག་རེ་རེད་ཟེར་ན་ནི་ཉོན་མོངས་པ་ལས་སྒྲིབ་པ་ལས་གྲོལ་བ་དེ་མཉམ་པ་རེད་སོ། ཉན་རང་དང་ཡོན་ཏན་འདྲ་བོ་འདྲ་བོ་ཡོད་པ་དེ་ཉོན་མོངས་ལས། ཉན་རང་ལས་ད་དེའི་ཆ་ནས་བཤད་པ་རེད་བ། ད་སངས་རྒྱས་ཡོན་ཏན་དང་ཉན་རང་གི་དཔེ་ཐུབ་ཡ་འདྲ་བོ་ཡོད་མ་རེད། ད་འདྲ་འདྲ་འདྲ་བོ་འདྲ་བོ་ཆགས་ནས་ཅིག་ཉན་རང་ལས་མཉམ་པོ་མཉམ་པོ་ཏིས་ཏིས་མཉམ་པོ་ཆགས་དེ་ག་རེ་ཟེར་ན་ཉན་རང་དང་ནི་ཉོན་སྒྲིབ་ལས་གྲོལ་བ་ཆགས་ནི་མཉམ་པ་རེད་ཟེར། ཡིན་ན་ཡང་ད་ཡོན་ཏན་གཞན་པའི་ཆ་ནས་ཁྱད་པར་འཕགས་པ། དཔེར་ན་སྟོབས་བཅུ་དང་མི་འཇིགས་པ་ལ་བཞི་ལ་སོགས་པ་ཡོན་ཏན་གཞན་པའི་སྒོ་ནས་ཞེ་པོ་ཅིག་ཁྱད་པར་མེད་པ་ཆགས་ཡོང་གི་རེད། ཆགས་འཕགས་པ་རེད་ཟེར། སངས་རྒྱས་ཀྱི་ཁྱད་ཆོས་དེ་རེད། དེ་འདྲའི་གི་སངས་རྒྱས་དེ་ཟག་མེད། ད་སངས་རྒྱས་དེ་ལ་ཡང་ཉོན་མོངས་པ་སྤངས་སོང་བ་ཡིན་སོང་དུས་སུ་རེད། ཉོན་མོངས་པ་འགགས་པ་ཡིན་སོང་དུས་ཨ་ནི་ཟག་མེད་ཀྱི་དབྱིངས་དེ་འགྲིབ་རྒྱུ་ཀྱང་ཡོད་མ་རེད། འགྲིབ་རྒྱུ་ཀྱང་ཡོད་མ་རེད་ཟེར། འཕེལ་བ་མེད་པ་ཟེར་ན་ཡོན་ཏན་ཐམས་ཅད་ཡོངས་སུ་རྫོགས་བསྡད་པ་ཡིན་སོང་དུས་རྣམ་བྱང་གི་ཡོན་ཏན་ཐམས་ཅད་སྔར་སྐྱེས་ཚར་བ་ཡིན་སོང་དུས་འཕེལ་ཡ་ཡང་སྐྱེ་ཡོད་མ་རེད་ཟེར། འགྲིབ་མེད་ཅིང་འཕེལ་བ་མེད་པའི་མཚན་ཉིད་དོ། དེའི་སྒོ་ནས་ཨ་ནི་ས་བཅད་བཞི་པ་མཚོན་པ་ཟེར་ཡ་དེ་བསྟན་པ་རེད། འོ་ཡ་དེ་བྱས་ན་འཕེལ་བ་མེད་པའི་མཚན་ཉིད་དོ་ཟེར།